ཧའི་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ནི་ཀེ་ཧྥེ་གསར་པ་ཞིག་ལ་འགྲོ་ཡིན། ཀུན་དགའ་ཀེ་ཧྥེ་ལབ་ཡི་དེ་ལ། ད་ལྟ་བར་ཅིག་འགྲོ་མྱོང་མེད། ཨ་ནི་དང་པོ་ཆུ་ཞིག་ལས་ར། ནེག་སི་ང་ginger lemon honey tea order བྱས་ཡིན། ཨ་ནི་ནེག་སི་ད་ག་སི་ཀེག་འགྲོ་ཟ་འགྲོ་སོ། ཨ་ནི་ད་རྗེས་ལ་ཁ་ལག་མངགས་དགོས་བསམ་ས། ཨ་ནི་ངའི་རོགས་པ་ཨ་ཅག་མོ་ཨ་ནི་ཀེ་པུ་ཅི་ནོ་བཏུང་ཡ་ཡིན་ལབ་ས། དེ་མོ་ག་ནས་ཅིག་མོག་མོག་འགྲོ་ཞིག་ལབ་ནང་ལ་ཅིས་རེད་ཤག་སི་པེ་དེ་ཚོ་ཡོད་ཞིམ་པོ་འདུག The chili roll is very tasty. ཙམ་ཙི། འོ་ན་གི་ཞིམ་པོ་ད་ང་ཊ་རའི་བྱས་ཡིན་ད། མ་ཞིམ་པ་ཅིག་འདུག་ཨ་ནི་ཁྱེད་ཚང་མ་ཊ་རའི་བྱེད་རོགས་གནང་། རྗེས་ལ་ཁྱེད་ཚོ་གི་ཀུན་དགའ་ཀེ་ཧྥེ་སླེབས་པ་ཡིན་ན་ཁ་ལག་ཡོད་ཡག་པོ་འདུག་ད་ང་སུ་ཤི་ཅིག་ཊ་རའི་བྱས་ཡིན། ཨེ་ཝ་ཀ་ཌོ་ག་ཅིག་རེད་ཤག་ཝའོ། ད་ལྟ་ཨེ་ཝ་ཀ་ཌོ་ལས་དེ་ང་ཟ་མྱོང་མེད། It's expensive འགྲོ་རེད་ལབ་གི་འདུག་ཁ་ལག་ཚང་མ་ཡོད་ཞིམ་བྱུང་སོང་། ང་འདི་བར་ད་དུང་chili potato, fried rice མང་པོ་ཟ་ཡིན། བི་ཌིའོ་བྱེད་ཡ་རག་མ་སོང་། ཚང་མ་ལོ་ཀུན་དགའ་ཀེ་ཧྥེ་ལ་ཕེབས་རོགས་གནང་། ཡོད་ཡག་པོ་འདུག